རང་དབང་ཐོབ་དགོས་རེད། བདག་འཛིན་ངན་པ་འདི་ཕར་མེད་དགོས་ན་ཞི་ཅིན་ཕིང་གི་བློ་ལ་འདིར་བདག་འཛིན་མེད་འགྲོ་གི་ཡོད་རེད། དེ་ཚོ་ད་སྤྱན་རས་གཟིགས་ལ་ལྷ་ཐམས་ཅད་བདག་འཛིན་མེད་པ་ཆགས་ནས་དེ་ནས་སངས་རྒྱས་ཏེ། བདག་འཛིན་ཅན་ཐམས་ཅད་འཁྱགས་རོམ་འདྲ་བོ་ཆགས་བསྡད་ཡོད་རེད། རྒྱ་མཚོའི་ནང་ནས། དེ་ནས་སངས་རྒྱས་ཐམས་ཅད་རྒྱ་མཚོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་བདག་འཛིན་དེ་ཤེས་དགོས་ན་བསམ་བློ་སྐྱེ་དགོས་རེད། དེ་ད་ལྟ་བྱང་ཆུབ་སེམས་སོང་། དེ་ནས་ལྷ་ཐམས་ཅད་ཀྱི་དེ་ནས་མིང་ཐོས་ན། ལྷ་ཐམས་ཅད་བྱང་ཆུབ་སེམས་དཔའི་རང་བཞིན་ཡིན་པས། དེ་ནས་ལྷ་གི་མིང་ཐོས་ན་ཡང་བདག་འཛིན་ཆུང་དུ་འགྲོ་གི་རེད། ཨོཾ་མ་ཎི་པདྨེ་ཧཱུྃ་དེ་ན། ཡང་ལྷ་གི་དེ་ནས་བྱིན་རླབས་འདི་ལྟ་བུ་བྱུང་ན་དེ་ལྷ་ཐམས་ཅད་སེམས་འདི་ནང་ན་ཡོད་རེད། དེ་གི་ཕན་རྒྱུ་གང་རེད། དེ་འདི་ཐམས་ཅད་ནང་པ་བྱིན་རླབས་དེ་དེ་གི་བྱམས་བརྩེ་གི་རང་བཞིན་ཡིན་པས། དེ་ནས་ལྷ་བླ་མ་ཐམས་ཅད་ཀྱི་དེ་ནས་སྐུ་གདུང་རིང་བསྲེལ་ཟ་གི་ཡོད་རེད། དེ་ཟ་ཐམས་ཅད་དེ་ཞི་ཅིན་ཕིང་གི་བློ་རང་བཞིན་ཡིན་པས། དེ་ནས་ད་མ་ཎི་ལ་བ་དེ་སྤྱན་རས་གཟིགས་ཀྱི་སེམས་འདི་ནང་ཡོད་རེད། རྗེ་བཙུན་སྒྲོལ་མ་ལྷ་ཐམས་ཅད་སེམས་འདི་ནང་ཡོད་རེད། འདི་སེམས་འདི་ནི་བདག་འཛིན་སྐྱོང་འོང་ན་དེ་ནི་སྡུག་བསྔལ་ཐམས་ཅད་རང་བཞིན་གྱིས་དེ་ལ་མྱོང་དུ་འགྲོ་བས། ད་ནི་མི་ཚེ་སྐྱེ་བ་ཚེ་རབས་མང་པོ་ལ་ག་རེ་བདག་འཛིན་ཆུང་དུ་འགྲོ་གི་ཡོད་རེད། དེ་འདི་རི་བོ་འདི་དག་ཁྱབ་བརྡལ་ཕུལ་ཡོད་རེད། དེ་གསར་པ་ཡང་གི་རི་བོ་འདི་མ་ཐོབ་བྱུང་ན་ནི་ཕུལ་དགོས་རེད། ད་རི་བོ་འདི་རྩ་ཆེ་ཤོས་རེད། དེ་ནི་ནེ་པ་ལ་ཁ་ལ་རི་བོ་གཅིག་ཆགས་ཐུབ་ན་ཡང་དེ་ནི་དངོས་གནས་འདི་ཐར་པ་ཐོབ་ཐུབ་ཀྱི་ཡོད་རེད། ཡིན་ནའང་རྩ་བ་ནས་རྒྱུ་འབྲས་མེད་པ་ཞིག་ཡིན་ན་ངན་སོང་གསུམ་དུ་སྐྱེ་གི་མ་རེད། ཧ་ཅང་རྩ་ཆེན་པོ་ཡིན་པ་དེ་ཡོད་ཐོབ་རྒྱག་གི་འདུག་ཡོད་རེད། དེ་འདི་རི་བོ་འདི་དེ་རིང་མ་ཐོབ་པའི་རྩ་བ་འོ་ན་རི་བོ་འདི་དང་མཐོང་གྲོལ་འདི་ཡང་རྒན་ཡོལ་གྱིས་དེ་འདི་ལས་རྩིས་ཐམས་ཅད་ཀྱི་ཕུལ་ས་གི་མ་ཐོབ་པ་དེ་ཡིན་དགོས་རེད།